འདུག་ད་ལྟ། བཀྲ་ཤིས་བདེ་ལེགས་རྗེས་སུ། བསྟན་འཛིན། དེ་རེད་དེ་རེད། ཚེས་པ་12་ལ་ཨ་ནི་ངའི་ཞི་བའི་བོད་དོན་ཞི་བའི་གོམ་བགྲོད་ཚར་གཉིས་པ་དེ་ཊོ་རོན་ཊོ་ནས་རྒྱ་ནག་གཞུང་ཚབ་སྒོ་ནས་ཁ་ན་ཌ་རྒྱལ་ས་ཨོ་ཊ་ཝ་གི་རྒྱ་ནག་གཞུང་ཚབ་སྒོ་གི་མདུན་ལ་རྒྱ་ནག་གཞུང་ཚབ་སྒོ་གི་ཕར་ལོགས་ལ་ཨ་ནི་དེ་བཞིན་ང་བོད་དོན་བོད་ཀྱི་ནང་ལོགས་གི་ད་འགྲོ་བ་མིའི་ཐོབ་ཐང་དང་རང་དབང་ཡོད་མ་ཆོས་དད་རང་དབང་དང་ཚང་མ་ལ་གཞི་བཞག་ཆང་ནི་ཨ་ནི་ངས་འདི་བཞིན་ནི་རྒྱལ་སྤྱིའི་སྟེང་ལ་ཨ་ནི་ངས་རྒྱལ་སྤྱིའི་སྟེང་དང་ཁ་ན་ཌ་གི་པ་རའིམ་མི་ནི་སི་ཊར་ཇ་སི་ཊིན་ཊུ་རུ་ཌོ་དང་དེ་ལ་ཨ་ནི་ངས་འབོད་སྐུལ་ཞིག་ཡོད། བོད་ལ་ཨ་ནི་རྒྱབ་སྐྱོར་བྱ་དགོས་ཀྱི་ཡོད། དེ་གང་ཟེར་ན་ངས་དོན་ཚན་ལྔ་གི་ཐོག་ལ་འགྲོ་གི་ཡོད་རེད། དོན་ཚན་དང་པོ་དེ་རྒྱལ་བ་ཡིད་བཞིན་ནོར་བུ་ཨ་ནི་སྐུ་ཚེ་བརྟན་པ་དང་གོང་ས་མཆོག་ཁ་ས་ཕ་ཡུལ་ལ་ལོག་དགོས་ཀྱི་ཡོད། དེ་ལ་རྒྱབ་སྐྱོར་བྱེད་ཡིན་ཟེར་གི་ཡོད། གཉིས་པ་དེ་ག་རེ་ཟེར་ན་ཨ་ནི་བོད་ཀྱི་ནང་ལོགས་ལ་རང་དབང་དང་ཨ་ནི་འགྲོ་བ་མིའི་ཐོབ་ཐང་ཡོད་མ་རེད། ད་ག་ནང་བཞིན་གྱི་ཨ་ནི་ང་ཚོ་གི་བོད་རྒྱ་དྲང་བདེན་གྱི་ཐོག་ནས་བོད་རྒྱ་གཉིས་ཀྱི་གྲོས་མོལ་དེ་བྱེད་དགོས་ཀྱི་ཡོད། དེ་ལ་ཨ་ནི་དེ་བྱེད་དགོས་ཡོད་ཟེར་ནས་ཁ་ན་ཌ་གཞུང་ཡིན་ན་རེད། རྒྱལ་སྤྱིའི་སྤྱི་ཚོགས་ནས་རྒྱབ་སྐྱོར་བྱེད་དགོས་ཀྱི་ཡོད། གསུམ་པ་དེ་པཎ་ཆེན་རིན་པོ་ཆེ་དགེ་འདུན་ཆོས་ཀྱི་ཉི་མ་གར་སོང་ཆ་མེད་དུ་བཏང་ནས་ལོ་ངོ་26་སུ་འགྲོ་གི་ཡོད་ར། དེ་རྗེས་དེ་བརྩིས་པའི་ཨ་ནི་སྒོ་ཤེས་རབ་རྒྱ་མཚོ་དེ་མ་ཡིན་པའི་བོད་ནང་ལོགས་ལ་ཆབ་སྲིད་བཙོན་པ་གི་དཔེ་མི་སྲིད་མང་པོ་ཅིག་རྒྱ་ནག་གི་ནང་ལོགས་ལ་བོད་ཀྱི་ནང་སྡུག་པོ་བཏང་བསྡད་ཡོད་རེད། ཁོང་ཚོ་ལ་ཨ་ནི་ང་ཚོ་གི་ག་རེ་ཟེར་ན་གློད་གྲོལ་ལ་གཏོང་དགོས་ཀྱི་ཡོད། དེའི་གི་མགྲིན་ཚབ་དེ་ང་ཚོ་བཙན་བྱོལ་ནང་ལ་ཡོད་རྒྱུ་བོད་པ་ཟེར་འདི་ཚང་མ་ལ་འགན་ཡོད་རེད། ང་ཚོ་ཚང་མ་གི་ལས་འགུལ་གང་ཐུབ་ཐུབ་དང་གང་འཇོན་འཇོན་དུ་ང་ཚོ་གི་ལས་འགུལ་སྤེལ་དགོས་ཡོད་རེད་མ་རེད། ད་རྒྱུ་དེ་ནི་ཨ་ནི་ངའི་གསུམ་པ་དེ་དེ་ཡིན། བཞི་བ་དེ་གང་ཡིན་ཟེར་ན། ཨ་ནི་ད་ལྟ་2022་གི་སྤྱི་ཟླ་2་པ་གི་ནང་ལོགས་ལ་ཨ་ནི་རྒྱ་ནག་གི་ནང་ལོགས་ལ་ཨ་ནི་ཝིན་ཊར་ཨོ་ལིམ་པིག་ད་ལྟ་ཚོགས་ཀྱི་ཡོད་རེད། དེ་ཨ་ནི་མཚམས་འཇོག་བྱེད་དགོས་ཀྱི་ཡོད། གང་ཡིན་ཟེར་ན་རྒྱལ་ཁབ་གཅིག་ལ་མཚོན་ན་འཛམ་གླིང་གི་རྩེད་མོ་དེ་ཨོ་ལིམ་པིག་དེ་གང་ཡིན་ཟེར་ན་རྒྱལ་ཁབ་གཅིག་ལ་མཚོན་ན་རྒྱལ་ཁབ་དེ་ལ་ཚད་དང་ལྡན་པ་གཅིག་དགོས་ཀྱི་ཡོད་རེད། རྒྱལ་ཁབ་དེ་གི་ནང་ལ་རྩེད་མོ་རྩེ་ཡ་ལ་ཨ་ནི་ག་རེ་ཟེར་ན་འགྲོ་བ་མིའི་ཐོབ་ཐང་དང་ཆོས་དད་ཐོབ་ཐང་འདྲ་མཉམ་ཨ་ནི་ཇ་སི་ཊིས་འདི་ཚོ་དགོས་ཀྱི་ཡོད་རེད། རྒྱ་ནག་ལ་དེ་ཡོད་མ་རེད། དེ་གི་དུས་ན་ང་ཚོ་བོད་བཙན་འཛུལ་གྱི་ལོ་ངོ་62་འགྲོ་གི་ཡོད་རེད། ཨ་ནི་དེ་མ་ཡིན་པའི་གི་ད་ཨིསི་ཊུར་ཀི་སི་ཐན་ཧོང་ཀོང་དེ་ཚོ་དཔེ་མྱངས་བསྡད་ཡོད་རེད། དེ་གི་དུས་ན་རྒྱ་ནག་ནང་ནས་ང་ཚོ་གི་2022་གི་ཨོ་ལིམ་པིག་དེ་ཨ་ནི་རྩེ་ཡ་ཡོད་མ་རེད། དེ་རྩེ་མ་ཀྱང་མཚམས་འཇོག་བྱེད་དགོས་ཡོད་ཟེར་ནས་ངས་རྒྱལ་སྤྱིའི་སྤྱི་ཚོགས་ལ་ནི་འབོད་སྐུལ་ཞུས་ཡོད། ལྔ་བ་དེ་ཨ་ནི་ད་ལྟ་2019་གི་ནང་ལོགས་ལ་རྒྱ་ནག་དམར་ཤོག་གཞུང་གི་ལོ་རྒྱུས་ཀྱི་ཨ་ནི་ཏོག་དབྱིབས་ནད་ཡམས་ཡོད་ར་19་དེ་ཨ་ནི་ག་རེ་ཟེར་ན་དེ་ཨ་ནི་རྒྱ་ནག་གཞུང་གི་ཨ་ནི་ག་རེ་ཟེར་ན་དེ་ཁོང་ཚོ་གི་འགན་འཁུར་གྱི་ཡོད། ག་རེ་ཟེར་ན་ང་ཚོའི་ད་འཛམ་གླིང་ཚང་མ་གི་ནང་ལོགས་ལ་ང་ཚོ་གི་དཔལ་འབྱོར་གི་གྱོང་ཆེན་པོ་རག་ཡོད་རེད། དེ་ནང་བཞིན་གི་མི་མང་པོ་ཚེ་སྲོག་འགྲོ་ཡོད་རེད། དེ་ཨ་ནི་རྒྱ་ནག་དམར་ཤོག་གཞུང་གིས་ཨ་ནི་ག་རེ་ཟེར་ན་འགན་འཁུར་དགོས་ཀྱི་ཡོད་ཟེར་ནས་ཨ་ནི་ངས་རྒྱལ་སྤྱིའི་སྤྱི་ཚོགས་དང་ཁ་ན་ཌ་གཞུང་ལ་འབོད་སྐུལ་བྱེད་ཡ་གཙོ་བོ་དེ་ཡིན། དེ་ནི་ངས་བོད་ཀྱི་ནང་དངོས་ཡོད་གནས་ཚུལ་གི་ད་རྒྱལ་གཅེས་དཔའ་བོ་དཔའ་མོ་165་2009་གི་ཚེས་པ་27་ནས་ད་ལྟ་བར་ལ་2019་གི་ཨ་ནི་སྤྱི་ཟླ་11་གི་ཨ་ནི་ཚེས་པ་26་ཉིན་མ་ཨ་ནི་བཀྲ་བྷོ་ལགས་ཀྱི་ཁོ་རང་དགུང་ལོ་23་རེད། ཨ་ནི་དེ་གི་དུས་ན་ཨ་ནི་མང་པོ་ཅིག་ད་བོད་ཕྱི་ནང་གཉིས་ཀ་ལ་རང་སྲོག་བློས་བཏང་ཡོད་རེད། དེ་ག་རེ་ཟེར་ན་རྒྱལ་བ་རིན་པོ་ཆེ་བོད་ལ་ཕེབས་དགོས་ཡོད། བོད་ཀྱི་ནང་ལ་རང་དབང་དགོས་ཀྱི་ཡོད། འོ་དེ་འདྲ་ཟེར་གྱི་ན་རྒྱ་ནག་གི་དམར་ཤོག་གཞུང་གི་ཆབ་སྲིད་ལ་ནི་ཁོང་ཚོས་ངོ་རྒོལ་བྱས་ནས་འདི་འདྲ་ཅིག་ང་ཚོ་ནས་འགྲོ་ཡོད། དེ་ང་ཚོ་ལ་བཙན་བྱོལ་ནང་ལ་ཡོད་པའི་བོད་པ་ཚང་མ་ལ་འགན་ཡོད་རེད། ང་ཚོ་གི་ལས་འགན་དེ་ཉི་མ་རེ་ལ་ང་ཚོ་སྒྲུབ་དགོས་ཀྱི་ཡོད་རེད། དེ་ང་ཚོ་ལ་འགན་ཡོད་རེད། གོང་ས་མཆོག་དགུང་ལོ་86་ལ་ཕེབས་བསྡད་ཡོད་རེད། དེ་བཞིན་དུ་ན་ནི་ང་ཚོ་ཚང་མ་ལ་འགན་གཅིག་པ་རེད། ང་ཚོ་ཚང་མ་རྡོག་རྩ་གཅིག་སྒྲིལ། ང་ཚོ་ཚང་མ་དངོས་གནས་དྲང་གནས་ཁྱིམ་ཚང་གཅིག་གི་ནང་བཞིན་རེད། ང་ཚོ་སྐད་དང་ཡི་གེ་ཆོས་དང་རིག་གཞུང་ཚང་མ་གཅིག་པ་རེད། རྩ་བའི་བླ་མ་ནི་གཅིག་པ་རེད། རྒྱལ་བ་ཡིད་བཞིན་ནོར་བུ་རེད། གོང་ས་མཆོག་དགུང་ལོ་16་ད་ལྟ་བར་སྐབས་རེ་རྒྱབ་བཞག་ཡོད་རེད། ང་ཚོ་ལ་འགན་ཡོད། ང་ཚོ་ཁུ་སིམ་སིམ་བསྡད་ཡ་ཡོད་མ་རེད། ང་ཚོ་རང་དབང་ལུང་པ་ན་ང་ཚོ་རང་དབང་དེ་རེད་སྐྱིད་པོ་དང་བསྡད་བསྡད་ཡོད་རེད། ད་བོད་ཀྱི་ནང་ལ་བོད་མི་ས་ཡ་དྲུག་གི་མྱངས་བསྡད་ཡོད་རེད། ཁོང་ཚོ་བོད་ཀྱི་ནང་ལ་བཙོན་ཁང་ལ་གོང་ས་མཆོག་ཕེབས་ཡ་ད་བོད་ལ་རང་དབང་དགོས་ཟེར་ན་བཙོན་ཁང་ལ་ལོ་10་15་20་འགྲོ་བསྡད་ཡོད་རེད། ཁོང་ཚོ་གི་ས་དེ་རྡོ་ཁུར་བསྡད་བསྡད་ཡོད་རེད། ང་པཱ་ལགས་ཡིན་ན་བཙོན་ཁང་ལ་ལོ་14་བསྡད་རེད། ང་ཧ་གོ་རེད། ང་བོད་ཀྱི་ནང་སྐྱེས་རྒྱུ་རེད། ང་ལ་ང་དངོས་ཡོད་གནས་ཚུལ་ཧ་གོ་རེད། ང་བོད་ཀྱི་ནང་འབྲེལ་བ་ཡོད། དེ་གི་དུས་ན་ང་ཚོ་ཚང་མ་གི་དངོས་གནས་ཨ་རི་ཡིན་ན་རེད། ཁ་ན་ཌ་ཡུ་རོབ་ཡིན་ན་ཨོ་སི་ཀྲི་ལི་ཡ་རྒྱ་གར་ཡིན་ན་རེད། གང་ན་ཡོད་ན་རང་དབང་ལུང་པ་ནང་གི་ཤ་ཁྲག་གཅིག་ལས་མཆེད་པའི་གངས་ཅན་པ་ཚང་མ་གི་སེམས་ཤུགས་མ་ཆག་དངོས་གནས་དྲང་གནས་འགན་སོ་སོས་འཁུར། ཨ་ནི་དངོས་གནས་དྲང་གནས་གི་ཤེས་ཡ་ཉུང་ཉུང་ཅིག་ལག་ལེན་ལ་བསྟར་དགོས་རེད། ཨ་ནི་དངོས་གནས་ང་ཚོའི་དགྲ་དེ་རྒྱ་ནག་དམར་ཤོག་གཞུང་རེད། ཁྱོད་རང་ཚོས་རང་བཙན་རྩོད་ཀྱི་ཡོད་ན་རེད། དབུ་མའི་ལམ་རྩོད་ཀྱི་ཡོད་ན་རེད། གང་ལྟར་ཀྱང་ང་ཚོ་ཁ་གཏད་གཅོག་ས་དེ་རྒྱ་ནག་དམར་ཤོག་གཞུང་ཆགས་བསྡད་ཡོད་རེད། ང་ཚོ་རྒྱ་ནག་དམར་ཤོག་གཞུང་ལ་ཁ་ཡོད་ལག་ཡོད་ཀྱི་ཐོག་ནས་ང་ཚོས་ལག་ལེན་ལ་བསྟར་དགོས་རེད། རེད་མ་རེད། མི་གཅིག་ཡིན་ན་གོ་རྟོགས་སྤེལ་དགོས་རེད། ང་བོད་པ་ཡིན་ཟེར། ང་ཚོ་བོད་ཀྱི་ནང་ལོགས་ལ་དེ་འདྲ་མང་པོ་ཅིག་འགྲོ་བསྡད་ཡོད་རེད། ད་ལོ་ཡིན་ན་2021སྤྱི་ཟླ་དང་པོ་ན་རྒྱ་ནག་དམར་ཤོག་གཞུང་གི་བསྟན་འཛིན་ཉི་མ་ཟེར་རྒྱུ་ཅིག་ཁོ་རང་འདི་འདྲ་ཅིག་ན་བསད་ཤག་དགུང་ལོ་19རེད། དེ་འདྲ་ཅིག་བྱེད་དུས་ན་ང་ཚོ་བོད་ཀྱི་ནང་ལ་དངོས་གནས་དྲང་གནས་གི་ང་ཚོ་ད་འདི་ཧ་ལབ་དགོས་རེད། བཙན་བྱོལ་ནང་ཅིག་ཆོལ་ཁ་དང་ཆོས་ལུགས་དང་དེ་འདྲ་ང་ཨ་མདོ་དང་ང་ཁམས་པ་ཡིན་དབུས་གཙང་ཡིན་ཟེར་དེ་འདྲ་རྩོད་རྒྱུ་ཡོད་མ་རེད། རྒྱ་ཆེ་ས་ནས་བསམ་བློ་བཏང་། བོད་མི་རིགས་དང་རྒྱལ་ཁབ། ང་ག་དུས་ནས་བཤད་ཀྱི་ཡོད་ར། ང་ཚོ་གི་བོད་རྒྱལ་ཁབ་ང་ལས་འགུལ་སྤེལ་ཡ་དེ་ག་རེ་ཟེར་ན་ང་ཚོའི་རྒྱལ་ཁབ་མི་གཅིག་དང་ཁྱིམ་ཚང་གཅིག་གི་དཀའ་རྙོག་ཅིག་མ་རེད། དེ་རྒྱལ་ཁབ་ཅིག་དང་མི་རིགས་ཤིག་འཐབ་རྩོད་རེད་མ་གཏོགས་དེ་ལས་སླ་པོ་མ་རེད། ད་སྐད་ཆ་དྲང་མོ་བཤད་ན་རེད་མ་རེད། ཟེར་རྒྱུ་དེ་ང་སློབ་སྦྱོང་མེད། འཇོན་ཐང་ལ་མེད། དེ་དུས་ཅི་མེད་ར། ཡིན་ན་ང་དགོས་ཡ་དེ་ག་རེ་རེད་ལབ་ན་ང་དཀའ་ངལ་ཡོད། བོད་ནང་ལོགས་ལ་དེ་འདྲ་མང་པོ་སྡུག་པོ་གཏོང་གི་ཡོད་རེད། ང་ཡིན་ན་ང་རང་གི་པཱ་ལགས་མ་ལགས་ཚང་མ་བོད་ལ་ཡོད། ད་འདི་ནས་འདི་ཡོད། ཡིན་ན་དེ་ཚོ་ངས་བསམ་བློ་གཏོང་གི་མེད། གང་ཡིན་ཟེར་ན་པཱ་ལགས་མ་ལགས་སེམས་ནས་གལ་ཆེན་པོ་རེད། ཡིན་ན་ཡང་རྒྱ་ཆེ་ས་ནས་གོང་ས་མཆོག་གི་དཀའ་ལས་བརྒྱབ་ཡོད་རེད། དེ་ནང་བཞིན་མི་རབས་རྒན་པ་དེ་ཚོ་དཀའ་ལས་བརྒྱབ་ཡོད་རེད། ད་ལྟ་ང་ཚོ་བོད་མི་རིགས་ད་ལྟ་གི་བོད་པ་ང་ཚོ་གཞོན་སྐྱེས་དང་མ་ཡོང་བ་གི་གཞོན་སྐྱེས་མི་རབས་གསར་པ་ཡོང་རྒྱུ་ཡིན་ན་རེད། མིག་དཔེ་ལྟ་ཡ་དང་དངོས་གནས་རེད། བོད་ཟེར་རྒྱུ་ལ་བདེ་སྐྱིད་ཀྱི་ཉི་མ་ཤར་ཡ་གི་ཆེད་དུ་ང་ཚོ་དཀའ་ལས་རྒྱབ་དགོས་རེད། མི་རེ་རེ་ནས་འགན་འཁུར་རེད་མ་རེད། དེ་འདྲ་ཅིག་ལ་ང་ཚོ་དཀའ་ལས་བརྒྱབ་ནས་འགྲོ་ན་བརྒྱ་ཆ་100ངས་རྒྱལ་བ་རིན་པོ་ཆེ་དགུང་ལོ་113ལ་བཞུགས་དགོས་གསུང་གི་ཡོད་རེད། དེ་ཚེ་ངས་བོད་རྒྱ་གཉིས་དཀའ་རྙོག་དེ་སེལ་གི་བསམ་ནས་ང་ལ་རེ་བ་ཡོད། ཡིད་ཆེས་ལ་ཡོད། དྲང་མོ་བཤད། དེ་བརྒྱུད་དེ་ང་རང་གི་ལས་འགུལ་ཅིག་སྒེར་སོ་སོ་ནས་འགོ་བཙུགས་ནས་འགྲོ་གི་ཡོད་མ་གཏོགས་མི་གཅིག་གིས་ང་ལ་ཁྱོད་རང་འགྲོ་དགོས་རེད་ད་ལས་འགུལ་འདི་འདྲ་སྤེལ་དགོས་རེད་སུ་གཅིག་གིས་ང་ལབ་མྱོང་མེད། ང་རང་ང་རང་གིས་ཐག་གིས་བཅད་གི་ཡོད། ང་རང་ཤི་སོང་ན་འགྱོད་པ་མེད། ང་རང་གི་སེམས་ཀྱི་ནང་ལ་བོད་རྒྱལ་ཁབ་དང་མི་རིགས་རྒྱལ་བ་ཡིད་བཞིན་ནོར་བུ་དཀའ་ལས་རྒྱབ་ཆོག་ན་སེམས་མ་ཅང་ཆང་ནས་ངས་ས་ཆ་ཁུག་ཀྱོག་འདི་འདྲ་འགྲོ་བསྡད་ཡོད། དྲང་མོ་བཤད་ན་ང་ད་ག་ཟེ་ཅིག་འདི་ལ་འགྲོ་ཡ་དེ་འདྲ་དགའ་གི་མེད། དྲང་མོ་བཤད་ཡིན་ད། ཡིན་ན་ང་དཀའ་ངལ་ཡོད་རེད། ངའི་དཀའ་ངལ་ཡོད་ན་ངའི་དཀའ་ངལ་དེ་ཕྱི་ལ་གཏོང་དགོས་རེད། ངའི་དཀའ་ངལ་དེ་རྒྱ་ནག་མཉམ་དུ་ཡོད་མ། ངའི་དཀའ་ངལ་དེ་བཙན་བྱོལ་གི་ང་ཚོ་བོད་པ་ནང་ལ་མེད། དྲང་མོ་བཤད་ཡིན་ད། དེ་བརྒྱུད་དེ་ན་ང་རང་གི་ལས་འགུལ་ད་2018གི་སྤྱི་ཟླ་དང་པོ་གི་གཟའ་ལྷག་པ་ནས་ད་ལྟ་བར་ལོ་གསུམ་དང་ཟླ་བ་6གི་ལས་འགུལ་སྤེལ་ཡིན། འདི་ད་ག་རང་ས་ཆ་འདི་ནས་རང་སྤེལ་ཡིན། སྤེལ་ཡ་དེ་ང་རང་གཅིག་པུ་ནས་འགོ་བཙུགས་ནས་ལས་རྒྱུ་ཡིན། དེ་ཡིན་དུས་ད་ལྟ་བར་ལོ་འདི་འདྲ་གི་ལས་འགུལ་གཟའ་ལྷག་པ་ར་གང་ཐུབ་ཐུབ་སྤེལ་གི་ཡོད། ད་ལྟ་ཡིན་ན་ཞི་བའི་གོམ་བགྲོད་ཚར་གཉིས་པ་ཡིན། དེ་བརྒྱུད་དེ་ན་ནི་ཤ་ཁྲག་གཅིག་པ་ཚང་མ་ད་རྒྱལ་ཁབ་འདྲ་མིན་རྒྱལ་ཁབ་126 27ཟེར་ན་བོད་པ་མང་པོ་ཡོད་རེད་ར། དེ་བརྒྱུད་དེ་ང་ཚོ་ཚང་མ་རྡོག་རྩ་གཅིག་སྒྲིལ་གྱིས་བོད་ཀྱི་སྤྱི་ལ་བསམ་བློ་བཏང་ཆོག་ན་ང་ཚོ་བྱ་བ་ལས་དགོས་ཡ་དེ་དཔེ་མི་སྲིད་གལ་ཆེན་པོ་རེད། ཨ་ནི་ད་ག་རང་ཡིན། ཨ་ནི་བོད་རྒྱལ་ལོ། རྒྱལ་བ་ཡིད་བཞིན་ནོར་བུ་སྐུ་ཚེ་བརྟན་པར་ཤོག་ཨ་ནི་གོང་ས་མཆོག་གིས་བོད་ཀྱི་རྒྱལ་ས་ལྷ་ས་ལ་ཨ་ནི་གང་མགྱོགས་མགྱོགས་ཀྱི་ཕེབས་ཡ་དང་། ཨ་ནི་ང་ཚོ་སང་ཉིན་གནངས་ཉིན་བོད་ལ་ལོག་ཡ་གི་དེ་འདྲ་གི་བསམ་བློ་བཏང་ཆོག་ནས་ང་ཚོ་གི་རྡོག་རྩ་གཅིག་སྒྲིལ་གྱིས་ནས་ཨ་ནི་ང་ཚོ་ལས་འགུལ་སྤེལ་ཡ་དེ་དཔེ་མི་སྲིད་གལ་ཆེན་པོ་མཐོང་གི་ཡོད། ཨ་ནི་ཚང་མ་ལ་ཐུགས་རྗེ་ཆེ་ཞུ་གི་ཡོད་ར། གོམ་བགྲོད། ད་ང་ཚོ་བོད་དོན་གྱི་ཆེད་དུ་ནི་ལས་གཞི་སྤེལ་ཡ་ལ་ཡ་ད་ཚོགས་པ་ཆེན་པོ་དང་དེ་འདྲས་ཡིན་གཅིག་མིན་གཅིག་དགོས་ཡ་མི་འདུག་མི་རེ་སྒེར་པ་གི་དེ་འདྲ་གལ་སྲིད་ལས་གཞི་དེ་འདྲས་འགྲོ་ཐུབ་པ་ཡིན་ན། Free Tibet, Free Tibet. ཐུབ་ཆེན་རབ་རྒྱས་ལ་ང་མཉམ་རྗེས་མ་གང་ཟག་འགྲོ་ཡ་རེད། ཨ་ནི་དེ་མ་ཡིན་པ་ཁ་ཤས་ཅིག་ཆུ་ཚོད་1ལ་འགྲོ་ནི་ཡོད་རེད། ཆུ་ཚོད་2ལ་མཉམ་དུ་ལམ་ཁ་ལ་འགྲོ་ནི་ཡོད་རེད། དེ་བརྒྱུད་དུ་ངས་མཉམ་དུ་ཡིག་ཆ་དང་འདྲ་མོ་སོང་ཟེར་ནས་ཡིག་ཆ་དང་འདྲ་ད་ལྟ་འདི་མི་སུ་ལ་ཐུག་ན་ར་གོ་རྟོགས་སྤེལ་ཡ་གི་ཆེད་དུ་ངའི་དམིགས་ཡུལ་ནང་ལ་ང་རང་འགྲོ་དགོས་ཡ་གི་ཌི་མན་ཌི་ལྔ་ཡོད་རེད། དེ་ཚང་མ་དེ་ནང་བྲིས་བཞག་ཡོད་རེད། དེ་བརྒྱུད་དུ་ཨ་ནི་ང་ད་རེས་ཆུ་ཚོད་ཨི་ཝི་ནིང་ཆུ་ཚོད་5་ལ་ངས་ག་རེ་ལ་ད་ལྟ་འདི་ང་ཚོ་པི་ཀ་རི་ཡོད་ར། པི་ཀ་རི་ནང་ལ་བར་ལ་ང་འགྲོ་ཐུབ་ན་བཅར་གི་ཡིན། དེ་མི་ད་འགྲོ་ཐུབ་སོང་མ་རེད། ལོང་རིང་ཆེ་པོ་རེད། དེ་ཡིན། ད་ད་ལྟ་ཁྱེད་རང་གི་གོམ་བགྲོད་སྤེལ་ཡ་དེ་གོམ་པ་གཉིས་པ་ཆགས་ཀྱི་ཡོད་ར། རེད་རེད། དེ་འདྲའི་ཐོག་ནས་ཐོག་མར་ཕེབས་འབྱོར་དང་དེ་འདྲའི་བར་ལ་ཡ་ཁྱེད་རང་གིས་མ་འདྲ་བའི་ལས་འགུལ་འདྲ་བོ་ག་རེ་སྤེལ་ཟེར། མ་འདྲ་བ་ད་ང་ཡིག་ཆ་ལ་དེ་ལ་འོ་སུ་བཞག་ཡོད་ར། དེ་ནས་མི་དེ་ཚོ་ལ་ཐུག་དུས་ན་ད་ཁོ་ནང་དངོས་ཡོད་གནས་ཚུལ་དེ་ད་ཡིག་ཆ་དེ་ལ་དེ་ག་རེ་ཡིན་པ་དེ་ཚོ་ཚང་མ་དབྱིན་ཇི་སྒང་ལ་ཡོད་རེད། ཨ་ནི་གོ་རྟོགས་སྤེལ་ཡ་རེད། དེ་རེད་སོ། ཨ་ནི་འགྲེལ་བཤད་འདྲ་དེ་ཚོ་ད་དེ་འདི་འདྲ་བཟོས་བཞག་ཡོད་རེད། ཨ་ནི་དེ་ཚོ་གི་ད་ང་ཚོ་བོད་ཀྱི་ནང་དངོས་གནས་དཀའ་ངལ་ཆེན་པོ་ཟིག་ཡོད་རེད། ཨ་ནི་དེ་ལ་རྒྱབ་སྐྱོར་གནང་རོགས་ཟེར་ནས་ད་ང་རྒྱལ་སྤྱིའི་སྤྱི་ཚོགས་ལ་ད་འབོད་སྐུལ་བྱེད་ཡ་དང་། ཨ་ནི་མི་རིགས་གཞན་པ་ཧ་མ་གོ་ནི་དེ་ཚོ་ལ་ཧ་གོ་ཡ་གི་ཆེད་དུ་བོད་ཀྱི་ནང་ལ་འདི་འདྲ་འདི་འདྲ་རྒྱག་གི་ཡོད་རེད། རྒྱ་ནག་དམར་ཤོག་གཞུང་གིས་སྐྱག་རྫུན་བྱས་ན་ང་ཚོ་བོད་པ་དེ་ཚོ་བོད་ཀྱི་ནང་ལ་ཤི་གི་ཡོད་རེད། འོ་འདི་འདྲ་གི་ཆེད་དུ་ནི་ངས་གཙོ་བོ་ལས་འགུལ་ད་སྤེལ་ཡ་གཙོ་བོ་དེ། ད་དེ་དང་ཆབས་ཅིག་ཏུ་ད་གྲོས་ཚོགས་ཀྱི་འཐུས་མི་ལ་གཙོ་བོ་རྒྱབ་སྐྱོར་རག་ཡ་དེའི་ཆེད་དུ་ཨོ་ཊ་ཝ་ལ་ཕེབས་ཀྱི་ཡོད་ར། རེད་ལ་རེད་ལ། ད་དེ་འདྲའི་ཆེད་དུ་ད་ལྟའི་ཆ་ལ་ཡ་ང་ཚོ་གྲོས་ཚོགས་ཀྱི་འཐུས་མི་ནམ་རྒྱུན་རྒྱབ་སྐྱོར་གནང་བསྡད་མཁན་དེ་གས་གཅིག་ར། རེད། ད་དེ་མིན་པའི་ཡང་གཅིག་ང་ཚོ་ལ་ཡ་གྲོས་ཚོགས་འཐུས་མི་གསར་པ་འདི་རྒྱབ་སྐྱོར་ཐོབ་ཡ་དང་འདི་གི་རེ་བ་འདྲ་བོ་ཡོད་ན། རེ་བ་ཡོད། དེ་འདྲ་གི་རེ་བ་ཡོད། སྤྱིར་བཏང་གི་ན་ནིང་ལོ་ང་ ཁ་ན་ཌ་རྒྱལ་ས་ཨོ་ཊ་ཝ་ལ་འགྲོ་དུས་ན་ཨ་ནི་གྲོས་ཚོགས་གོང་མ་གཅིག་དང་འོག་མ་གཉིས་ལས་གསུམ་ལ་ཐུག་ཡོད་རེད། དེ་ལ་ངའི་ཡིག་ཆ་དང་ང་རང་གི་ད་ཌི་མན་ཌི་ཚང་མ་དབྱིན་ཇི་སྒང་ལ་ཡོད་རེད། ཨ་ནི་དེ་ཚང་མ་ཁོང་ཚོ་ལ་སྤྲད་ཚར་རེད། ཡིན་ན་ད་ལོ་ཡིན་ན་གཅིག་བྱས་ན་ཨོ་ཊ་ཝ་གི་ནང་ལ་ད་གྲོས་ཚོགས་ཀྱི་ནང་ལོགས་ལ་གཅིག་བྱས་ན་ཁོང་ཚོ་ཡང་ནང་འགྲོ་ཡ་གི་ང་གོ་སྐབས་གཅིག་བྱས་ན་ཡོད་བསམ་གི་འདུག་ཨ་ནི་ད་སངས་རྒྱས་སྐྱབས་ཆ་མཚོན་ན་ནམ་རྒྱུན་ནས་ད་ལོ་གསུམ་ཙམ་ཅིག་ལྷག་དཀར་རྟག་པར་དེ་ཁོ་ཅིག་དེ་ལ་ཡ་རྒྱ་ནག་གཞུང་ལ་ཡ་ངོ་རྒོལ་བྱེད་ཡ་དང་ད་ག་ནང་བཞིན་གྱི་མཉམ་དུ་ཞི་བའི་གོམ་བགྲོད་འདི་རིམ་པ་གཉིས་ཐེབས་ཡོད་རེད། དེ་འདྲའི་བརྒྱུད་བྱས་ང་ཚོ་ཊོ་རོན་ཊོ་ནང་ལོགས་གནས་པའི་བོད་པའི་སྤྱི་ཚོགས་ཀྱི་གཞོན་སྐྱེས་ཚོ་ལ་ཡ་དམིགས་བསལ་དང་ཁྱད་པར་འདྲ་བོ་ག་རེ་བཟོ་ཐུབ་སོང་བསམ་གྱི། དེ་སྐོར་ལ་ད་གཞོན་སྐྱེས་དེ་ཚོ་ལ་ཁ་ཤས་སུ་དངོས་གནས་སེམས་ཤུགས་སྤར་གྱི་ཡོད་རེད། ང་ལ་ལྟ་ན་ཁོང་ཚོ་སེམས་ཤུགས་སྤར་གྱི་ཡོད་ས་རེད། ང་འདི་འདྲ་འབྲེལ་བ་ལས་གི་འདུག་ཁྱེད་རང་གི་དངོས་གནས་ལས་འགུལ་འདི་འདྲ་ཞིག་ས་ལ་གི་རྟག་པར་སྤེལ་འདུག་འདི་སྒང་ལ་ཨ་ནི་ང་ཚོ་གི་ད་ཀི་སོགས་ཡོད་ར་ཁོ་ཚོ་ག་དེ་འདི་འདྲ་འགྲོ་དངོས་གནས་དྲང་གནས་དེ་འདྲའི་སླ་མོ་མ་རེད། ང་ཚོ་ན་སེམས་ཤུགས་སྤར་གི་འདུག་ཨ་ནི་ད་རྗེས་མ་ང་ཚོ་གང་ཐུབ་ཐུབ་ཀྱི་ལས་འགུལ་འདི་འདྲ་སོ་སོ་སྒང་ནས་སྤེལ་གི་ཡིན་འདུག་ནས་གཞོན་སྐྱེས་འདི་འདྲ་མང་པོ་ང་ལ་འབྲེལ་བ་ལས་གི་འདུག་ང་སེམས་ཤུགས་ང་ཚོ་ཁོང་ཚོ་ལ་སྤར་ཐུབ་ཀྱི་ཡོད་ཀྱི་རེད་བསམ་གི་འདུག་ར། དྲང་པོ་བཤད་ན་ང་རང་གི་ད་ང་རང་གི་ད་དགོས་རྒྱུ་མཚན་དེ་ག་རེ་ཟེར་ན་རྒྱལ་བ་རིན་པོ་ཆེ་སྐོར་ལ་གདན་འདྲེན་བྱེད་ཡ། བོད་ནང་ལོགས་ཀྱི་ཤ་ཁྲག་གཅིག་པ་དེ་ཚོ་དངོས་གནས་དྲང་གནས་ཁོང་ཚོ་དཀའ་ངལ་མྱོང་གི་ཡོད་རེད། དེ་ཚོ་ལ་གདུང་སེམས་མཉམ་སྐྱེད་དང་ང་རང་གི་དགྲ་དེ་འདི་རྒྱ་ནག་དམར་ཤོག་གཞུང་ཡིན་ཟེར་ནས་ངས་བསྟན་གི་ཡོད། དྲང་པོ་བཤད་ན་བོད་པ་ཁ་ཤས་ཀྱིས་དེ་ཧ་གོ་མི་འདུག་ཁ་ཤས་ཁ་ཤས་ཚང་མ་མ་རེད། ཁ་ཤས་ཁ་ཤས་སོ་སོ་གི་བོད་ཀྱི་སྤྱི་ཚོགས་རང་གི་ནང་ལ་ཕོ་ཁ་སི་བྱེད་བསྡད་འདུག་མ་གཏོགས་ཅིག་ཕྱི་ལོགས་ལ་ད་རྒྱ་ནག་གཞུང་ཚབ་ངོ་ལ་འགྲོ་གི་མི་འདུག་རྒྱ་ནག་གི་ཚིག་གཅིག་མ་བཤད་ཉི་མ་རྟག་པར་ཅིག་སྐད་ཆ་བཤད་ཡ་དེ་ཁ་ཤས་ཁ་ཤས་ཅིག་གཅིག་གཉིས་འདུག་བཙན་བྱོལ་ནང་ལ་ག་དུས་ན་བཙན་བྱོལ་བོད་གཞུང་དང་ཨ་ནི་ཅིག་བཙན་བྱོལ་བོད་གཞུང་གི་སྲིད་སྐྱོང་དེ་ཚོ་ལ་ཅིག་དེ་ལ་ཅིག་ནག་པོ་རྐྱང་རྐྱང་བཤད་ཡ་མ་གཏོགས་ཨ་ནི་ཅིག་རྒྱ་ནག་ལ་ཚིག་གཅིག་མི་ཤེས་འདི་འདྲ་འདུག་ངས་དེ་ཚོ་ལ་ཨ་ནི་ད་འདི་འདྲ་བྱ་ཡ་ཡོད་མ་རེད་ཟེར་ན་གཅིག་ངའི་མེ་སེ་ཇི་དེ་ཡིན། ད་དྲི་བ་ཐ་མ་འདི་ཡིན་ད། ད་ཅིག་བོད་ནང་ལོགས་ལ་གཞིས་ལུས་བོད་མི་ལ་ཆ་མཚོན་ན་རྒྱ་ནག་གཞུང་གི་གནོན་ཤུགས་འོག་ལ་ཡ་ཁོང་ཚོས་བོད་པའི་ཆོས་དང་རིག་གཞུང་ཡིན་ནའི་རེད། ཐོབ་ཐང་རྩོད་ཡ་ལ་ཡ་ཞེ་པོ་དཀའ་ལས་ཁག་པོ་ཆགས་བསྡད་ཡོད་རེད། ད་ད་ག་ནང་བཞིན་ང་ཚོ་བཙན་བྱོལ་ནང་ལ་དགོངས་པ་བཞེས་ཡོད་ན་ད་ཅིག་བོད་མི་ཚང་མ་ག་ས་ཡ་ས་ལ་ཁ་ཐོར་བོད་མི་ཆགས་བསྡད་ར། དེ་འདྲས་ཆགས་བྱས་ནུས་པ་གཅིག་སྒྲིལ་གྱི་དེ་འདྲས་ཀྱི་གནས་སྟངས་ཤིག་ཡོང་ཐུབ་ཀྱི་ཡོད་མ་རེད་ར། དེ་འདྲས་བརྒྱུད་བྱས་ད་ཅིག་བོད་ཕྱི་ནང་གཉིས་ཀྱི་བོད་མི་ཚང་མ་ལ་ཡང་ཁྱེད་རང་གི་རེ་བ་ག་རེ་བསྐྱེད་ཡོད། བོད་ཕྱི་ནང་གཉིས་ཀྱི་བོད་པ་ཚང་མ་ལ་ངའི་རེ་བ་ག་རེ་ཡིན་ན་ཚང་མ་དངོས་གནས་དྲང་གནས་གོང་ས་མཆོག་གིས་ག་རེ་གསུངས་པ་དེ་ལ་ཨ་ནི་ལག་ལེན་ལ་བསྟར། རེད་མ་རེད། གོང་ས་མཆོག་ཁ་གི་ཅིག་དད་པ་ཡོད་གཅིག་པུ་མིན་པ་ཅིག་གོང་ས་མཆོག་ག་རེ་གསུང་གི་འདུག་དེ་ལ་ལག་ལེན་ལ་བསྟར། བོད་ཕྱི་ནང་གཉིས་ཀྱི་བོད་པ་ཚང་མ་རྡོག་རྩ་གཅིག་སྒྲིལ་བྱས། ང་ཚོ་ཚང་མ་དངོས་གནས་དྲང་གནས་སྐད་དང་ཡི་གེ་ཆོས་དང་རིག་གཞུང་ཚང་མ་གཅིག་པ་རེད། རྒྱལ་ཁབ་གཅིག་མི་རིགས་གཅིག་གི་ང་ཚོ་གི་མི་རབས་གཅིག་ཆགས་བསྡད་ཡོད་རེད། དེ་བྱས་དུས་ན་ང་ཚོ་ཚང་མ་མི་རབས་གཅིག་གི་མི་རབས་ཆགས་བསྡད་ཡོད་རེད། ང་ཚོ་ལ་འགན་འཁྲི་ང་ཚོ་ལ་འགན་འཁྲི་ཁག་ཅིག་ཡོད་རེད། དེ་ལྟར་ང་ཚོ་རྒྱ་ནག་གཞུང་ལ་སྡུག་ཅག་ང་ཚོ་ལ་དཀའ་ངལ་གང་ཡོད་མ་རེད། ཡིན་ན་བོད་ནང་ལ་ཤ་ཁྲག་གཅིག་པ་མྱོང་བསྡད་ཡོད་རེད། ཁོང་ཚོ་དངོས་གནས་དྲང་གནས་ཀྱི་ཁོང་ཚོ་གིས་ང་ཚོ་ལ་རེ་བ་བརྒྱབ་བསྡད་ཡོད་རེད། བཙན་བྱོལ་ནང་གི་བོད་པ་ད་འབུམ་གཅིག་དང་ཕྱེད་ཀ་ཟེར་བ་དེ་ལ་རེ་བ་བརྒྱབ་བསྡད་ཡོད་རེད། ང་ཚོ་རྡོག་རྩ་གཅིག་སྒྲིལ་བྱས་ནས་དངོས་གནས་བོད་ལ་གོང་ས་མཆོག་གདན་འདྲེན་ཞུ་ཡ། བོད་ནང་ལོགས་ཀྱི་ཤ་ཁྲག་གཅིག་པ་དེ་ཚོ་གིས་ཁོང་ཚོ་ལ་དངོས་གནས་ཀྱི་སྐད་ཆ་བཤད་ཡག་གི་རང་དབང་ཡོད་མ་རེད། གོང་ས་མཆོག་གི་འདྲ་པར་དེ་བོད་རྒྱལ་ཁབ་ཆེན་པོའི་དར་ཁུར་ན་བོད་ཀྱི་ནང་ལ་བཀག་བཞག་ཡོད་རེད། དེ་རྒྱུ་དེའི་ཆེད་དུ་བཙོན་ཁང་ནང་ལོ་5 10 15 20 འགྲོ་བསྡད་ཡོད་རེད། ང་ཚོ་བཙན་བྱོལ་ལུང་པ་གི་ནང་ལོགས་ལ་ཅིག་ཁ་ལབ་དགོས་རེད། གོ་རྟོགས་མང་བ་སྤེལ་དགོས་རེད། ལས་འགུལ་མང་བ་སྤེལ་དགོས་རེད། ཚང་མ་རྡོག་རྩ་གཅིག་སྒྲིལ་བྱས་དེ་དཔེ་གལ་ཆེན་པོ་རེད། གཞན་པ་ད་ང་བཤད་ཡག་གི་མི་འདུག་ནི་ད་ལྟ་ད་དྲི་བ་ཐ་མ་ཞིག་ཡོད་འདུག་གང་ལྟར། ཨ་ནི་དེ་ཅིག་ད་ཁྱེད་རང་ད་ལྟ་གོམ་བགྲོད་ཡག་འདུག་ཨོ་ཊ་ཝ་ལ་ཕེབས། ཨ་ནི་མར་ག་དུས་ཕེབས་ཐུབ་རྩིས་ཀྱི་འཆར་གཞི་དེ་ཡོད་ན། ཨ་ནི་ད་ལྟ་དེ་རིང་ང་དེ་རིང་འདི་ནས་རྒྱ་ནག་གཞུང་ཚབ་ཁང་ནས་དེ་རིང་ཚེས་པ་12་ར་སྤྱི་ཟླ་6་པ་གི་དེ་ག་རེ་ཡིན་ལབ་ན་ངས་དེ་རིང་འགོ་བཙུགས་དགོས་ཡ་དགོས་རྒྱུ་མཚན་གང་ཡིན་ཟེར་ན་གཅིག་དེ་ག་རེ་ཟེར་ན་དེ་རིང་གི་ཉིན་མོ་དེ་ཨ་ནི་སྔོན་མ་2013་གི་ནང་ལོགས་ལ་ཨ་ནི་ཨ་མདོ་ད་ལྟ་གི་ཚེ་བརྟན་ལོ་བཅུ་ཡོད་རེད། ཁོ་འདི་འདྲ་བྱས་ན་ཞི་བའི་གོམ་བགྲོད་བོད་ལ་འགྲོ་ནས་ཁོ་གར་སོང་ཆ་མེད་འགྲོ་བཞག་ཡོད་རེད། ཁོ་ད་ལྟ་གང་ཡོད་ཧ་གོ་ཁོ་ལ་གདུང་སེམས་མཉམ་སྐྱེད། ཁོ་གི་ཞི་བའི་གོམ་བགྲོད་དེ་ལ་ངས་གདུང་སེམས་མཉམ་སྐྱེད་དང་ཁོ་ནང་བཞིན་གྱི་ང་འདི་འདྲ་ཅིག་འགྲོ་ཡག་གི་གཙོ་བོ་གཅིག་ང་སེམས་པ་ནང་དེ་གི་ང་དཀའ་ངལ་ཡོད་རེད། གཅིག་དེ་ང་ཁོ་རང་གདུང་སེམས་མཉམ་སྐྱེད། ཁོ་རང་ལག་ཤ་རེད། བོད་པ་དེ་བཙན་བྱོལ་ནང་ལ་ཕྱི་ལྟ་ཧ་མང་ཆེ་གི་དེ་ཧ་གོ་གི་མི་འདུག་ཁོ་ལ་གདུང་སེམས་མཉམ་སྐྱེད། ཨ་ནི་ད་དེ་ནི་ང་སྤྱི་ཟླ་7་པ་གི་ཊོ་རོན་ཊོ་སླེབས་ཡ་དེ་ང་སྤྱི་ཟླ་7་པ་གི་ཚེས་པ་6་གོང་ས་མཆོག་གི་འཁྲུངས་སྐར་གི་ཉིན་མོ་དེ་ལ་ང་ཉིན་གུང་ཊོ་རོན་ཊོ་རྒྱ་ནག་གཞུང་ཚབ་ཁང་སླེབས་ཐུབ་ཡ་གི་དེ་འདྲ་གི་དམིགས་ཡུལ་ཡོད། གཅིག་བྱས་ན་ཧ་གོ་གི་མ་རེད། ད་ལམ་ཁ་ནས་ང་གཅིག་བྱས་ན་ཚུར་སླེབས་མི་ཡོང་ཟེར་བ་ར་ཧ་གོ་གི་མ་རེད། རེད་མ་རེད། རེ་བ་ཡག་ས་ནས་རྒྱག་གི་ཡོད་རེད་མ་རེད། དེ་ཅི་དེ་ཡོད་མ་གཏོགས་གཞན་པ་གལ་སྲིད་ཡག་པོ་འགྲོ་ཆགས་ན་ང་ཊོ་རོན་ཊོ་ཡོང་ཐུབ་ན་ང་གོང་ས་མཆོག་གི་འཁྲུངས་སྐར་གི་ཉིན་མོ་དེ་སླེབས་གི་ཡིན། ལམ་ཁ་ལ་དོན་དག་འདྲ་བྱུང་ན་ཧ་གོ་གི་མ་རེད། དེ་རེད། ལགས་སེ་ཐུགས་རྗེ་གནང་། ཡ་ཡ་ཨ་ནི་འོ་བརྒྱལ་ལོ། འོ་ཡ་འོ་བརྒྱལ་ལོ། ད་ག་རང་རེད། ད་རྣམ་པ་ལྷན་རྒྱས་ཚོ། རྣམ་པ་ལྷན་རྒྱས་ཚོ། ངའི་རོགས་པ། ལྷག་དཀར་གྱི་རོགས་པ། སངས་རྒྱས་སྐྱབས་ལགས་ཀྱི་གོམ་བགྲོད་གཉིས་པ་དེ་ད་དེ་རིང་ནས་འགོ་ཚུགས་པ་རེད། ངའི་ངོས་ནས་གདུང་སེམས་མཉམ་སྐྱེད་ཡོང་ཡ་ཆེད་དུ་དེ་རིང་འདིར་བཅར་བ་ཡིན། ང་ཁོ་རང་ལ་ཡིད་ཆེས་ཞེ་དྲག་ཡོད། དད་པ་ཡོད། གང་ཟེར་ན་དུས་རྟག་ཏུ་ད་དེ་ང་ཁོ་ཡིན་དོ། ལྷག་དཀར་ཆ་ཅན་དེ་སླེབས་རྗེས་ལོ་གཅིག་མ་ཟིན་ཙམ་འགྲོ་གི་འདུག་ང་རང་གིས་ཁོ་རང་ལ་བཤད་རྒྱུ་བྱུང་། མི་ཚེ་གཅིག་ནང་ལོགས་ལ་ངས་གོམ་བགྲོད་ཅིག་འགྲོ་དགོས་བྱེད་ཀྱི་རེད། ད་ལོ་བྱུང་མ་སོང་། ད་ཧ་ལམ་རྗེས་མ་ལོ་འཆར་གཞི་བཏིང་བྱས་སོ་སོའི་ངོས་ནས་སྔོན་ནས་སྦྱོང་བརྡར་བྱེད་དགོས་ཀྱི་འདུག་གོམ་པ་བརྒྱབ་བྱས་ཉི་མ་རྟག་པར་གོམ་པ་བརྒྱབ་བྱས་སྦྱོང་བརྡར་མ་བྱས་པ་ན་ཁོ་རང་ནང་བཞིན་གོམ་བགྲོད་དེ་ངས་རྩ་བ་ཉིད་ནས་ཡོང་གི་མ་རེད། དེ་ཡིན་པ་སོང་ཙང་ང་ཚོ་བཙན་བྱོལ་ནང་བསྡད་བྱས་ད་བོད་ནང་གི་བོད་མི་ཚོ་གི་མགྲིན་ཚབ་པ་བྱས་བྱས་ཚབ་བྱས་བྱས། ང་ཚོ་ཕྱི་རྒྱལ་ལ་ཡོད་པའི་བོད་མི་ཚོ་བོད་མི་ཚོ་ར་ད་ཕྱི་རྒྱལ་ལ་ཡོད་པའི་ཚོ་བའི་གཞུང་དང་གྲོས་ཚོགས་མི་དང་འདུག་ཚང་མ་ལོག་ལ་ང་ཚོ་གི་བརྒྱུད་སྐུལ་བྱེད་དགོས་ཀྱི་འདུག་རེད་བ། ང་ཚོའི་གི་ང་ཚོ་བོད་ཀྱི་རྩ་དོན་དེ་ག་རེ་ག་པར་ཐུག་བསྡད་པ་རེད། བོད་རྒྱ་གཉིས་ཀྱི་གྲོས་མོལ་ད་ལྟ་དེ་སངས་རྒྱས་སྐྱབས་ལགས་མང་པོ་གསུངས་སོང་བ། འདུ་ཚོགས་ཆ་ཚང་ཞིག་ང་ཚོའི་གི་ཤུགས་སྐྱེད་ཡའི་དོན་དག་ལ་ང་ཚོ་རབ་དང་རིམ་པའི་ཐོག་ནས་གོམ་བགྲོད་ཅིག་བྱེད་ཐུབ་ཡ་གི་ང་རང་ངོས་ནས་བསམ་བློ་ནང་བཞག་ཡོད། མ་འོངས་པ་ཏན་ཏན་བྱེད་ཀྱི་དེ་དུས་དེ་དུས་མཇལ་ཡོང་། I'll be back all that time. ཐུགས་རྗེ་གནང་། ལགས་སོ། ཐུགས་རྗེ་གནང་། རེད་རེད་རེད། ད་འགྲོ་ཟེར་ར། ཨ་སྐད་དེ་ཅང་གོ་ཐུབ་ན་ཡག་གི་རེད། Free Tibet! China out! China out of Tibet! Right now! Free Tibet! China out! Long live! Dalai Lama! Long live! Dalai Lama! What do we want? We want freedom! What do we want? We want freedom! འོ་བརྒྱལ་ལོ། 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 རེད་ད་རེད་ད་རེད། ལོ་ད་སངས་རྒྱས་སྐྱབས་ཊོ་རོན་ཊོ་ནས་ཕེབས་ཡོད་རེད། དེ་མཉམ་དུ་ལ་ཨ་ནི་ཨ་ཅག་བསོད་ནམས་ལགས་དང་ཁོ་རང་གི་བུ་མོ་གཉིས། ད་དེ་ལ་བཀྲ་ཤིས་བདེ་ལེགས། ཨ་ཅག་བཀྲ་ཤིས་བདེ་ལེགས། ཨ་ནི་ཀ་ད་དེ་རིང་གང་ཐུབ་ཐུབ་ཕེབས་ཡ་ཡིན་ཟེར་བ། ཨ་ཅག་དང་བུ་མོ་གཉིས་ཆ་འགྲོ་ཡ་ཡིན་པས། ཨོ་ལགས་དངོས་གནས་ཡག་པོ་རེད། ལགས་སོ་ཐུགས་རྗེ་གནང་། ད་ཁོ་རང་གི་མཉམ་དུ་བོད་པ་ཁ་ཤས་ཀྱིས་ཡར་སྐྱེལ་མཁན་སླེབས་ཤག་འདུག་ཟེར་ནས་ཁོ་རང་གིས་འདི་འདྲ་རྒྱག་འདུག་ཁྱེད་རང་ཆུ་ཚོད་ག་ཚོད་ཕེབས་ཡ་ཡིན། ཁྱེད་རང་མཉམ་ཕེབས་འགྲིག་གོ་ད་ཆུ་ཚོད་2་ཙམ། བོད་རྒྱལ་ལོ། ལགས། ཡ་ཡ་ཡ། སངས་རྒྱས་ལ་ང་བཏང་མིན། ལགས་སོ། ད་དེ་འགྲོ་དེ་ད། ད་དང་པོ་ཡོང་མི་འགྲོ་དེ་ཡོད། ད་ང་ཚོ་ལྷ་ལྡན། ལྷ་ལྡན་དེ་ཡོད། ང་ཚོའི་ལྷ་ལྡན། འདི་སངས་རྒྱས་སྐྱབས། ཁོ་རང་རོགས་པ་གཉིས། ད་ང་ཚོ་འདི་ཤོག་བུ་འདི་བཀྲམ་གྱིན་བཀྲམ་གྱིན་འགྲོ་དེ་ད། ཨ་ནི། ད་འདི་སི་ཊོབ་དེ་འདྲ་ལ། ཨིན་ཊར་སེག་ཤན་དེ་འདི་བརྒྱབ་དེ་ཡོད། འདི་བརྒྱབ་དེ་ཡོད། Yeah. Have a good day, everybody. You too, huh? Thank you so much. ཚང་མ་ལ། ད་དེ་ང་ཚོ་འགྲོ་དེ་ད། འགྲོ་ནས་ཆུ་ཚོད་1་ཆགས་ཤག Peace Walk for Tibet. belongs to Tibetan. བཀྲ་ཤིས་བདེ་ལེགས། Thank you, thank you. བཀྲ་ཤིས་བདེ་ལེགས། ཡིན། ཐུགས་རྗེ་ཆེ་གནང་། Thank you. ཨོ། བཀྲ་ཤིས་བདེ་ལེགས། འགྲོ་དེ་ད། Peace walk for Tibet. Peace walk for Tibet. དེ་རང་བཙན་གཙང་མ་ཡིན། དེ་རྒྱལ་ལོ། དེ་ང་རོགས་པ་སངས་རྒྱས་སྐྱབས། ཨོ་རྒྱལ་ལོ། སངས་རྒྱས་སྐྱབས། ད་ལྟ་ང་ཚོ་དེ་གཞན་པ་དེ་མི་རེ་དཔེ་ས་ཞིག་ཧོ་སི་ཊེལ་རྒྱ་རེ་དཔེ་ས་ཞིག་Thank you for the support. Free Tibet. Peace walk for Tibet. Peace walk for Tibet. ཨོ་ད་ང་ཚོ་འགྲོ་ནས་རྒྱ་མི་གཞུང་ཚབ་ནས་འགྲོ་ནས་ད་ཆུ་ཚོད་1་རེད་སོང་། ད་ང་ཚོ་དེ་ས་ཆ་འདི་ཌེན་ཕོར་དང་བྷོ་རོཌ་ཝེ་གི་འདི་མ་སླེབས་བསྡད་ཤག་ཨོ་ད་ང་འགྲོ་བསྡད་ཡོད་ང་ཚོ། ཁོ་གཉིས་འགྲོ། འདི་ནས་དེ་ལ་སངས་རྒྱས་སྐྱབས་འགྲོ་བསྡད་ཡོད། ང་ཚོ་མི་བཞི་མ་གཏོགས་མི་འདུག་ང་བྱས་ལྷ་སྒྲོན་བྱས་ཨ་ནི། དེ། ཞོ་ལ། ང་རང་ཚོ་གསུམ་ཆུ་ཚོད་2་འགྲོ་ཡ་ཡིན། ཨ་ནི་སངས་རྒྱས་སྐྱབས་འོ་ད་བ་པ་དེ་དེ་འགྲོ། ང་ཚོ་དེ་གྷྲིག་ཊའུན་སླེབས་སོང་། ཌེན་ཕོར་དང་བྷོ་རོཌ་ཝེ་ཟེར་རེད། Peace walk for Tibet. བོད་རྒྱལ་ལོ།